བརྒྱད་ཚེག་གཉིས། རིང་ཚད་ཀྱི་ཚད་གཞི་དང་ཚད་འཇལ་བ་བྲིས་འདུག་ཨ། ད་ཨ་ལས་མ་གིའི་ཤོག་ངོས་དེ་གཟིགས་དང་། ད་ཤོག་ངོས་དེ་གཟིགས་དང་། མ་གིའི་ཚད་ལྡན་མིན་པའི་རིང་ཚད་འཇལ་སྟངས་བྲིས་འདུག་ཨ། ད་ང་ཚོས་སྔོན་མ་འཛིན་གྲྭ་གཉིས་པའི་ནང་ལ་ཡ་ཁྱེད་རང་གིས་ཚད་ལྡན་མིན་པའི་ཚད་གཞི་ཁ་ཤས་ཀྱི་མིང་ཤེས་ཀྱི་ཡོད་ཨ། མ་གི་ལ་ཡ་ག་བྲིས་འདུག་ཁྲུ་བྲིས་འདུག་ཨ། གོམ་པ་བྲིས་འདུག་ཨ། མཐོ། སོར་བྲིས་འདུག་འདི་གས་ཁྱེད་རང་གིས་འཛིན་གྲྭ་གཉིས་པའི་ནང་ངོ་སྤྲོད་གནང་ཡོད་རེད། ཁྱེད་རང་ངོས་ནས་འདི་གས་དྲན་གསོ་ཅིག་བྱེད་ཨ་ལས། ཨ་ནི་སོར་གཅིག་སོར་གཉིས་སོར་བཞི་ཟེར་དུས་ག་འདྲ་བརྩི་དགོས་རེད། མ་གིར་དཔེ་སྟོན་འདུག་ཨ། དེ་ནས་འདི་འོག་དེ་གཟིགས་དང་། ཚད་ལྡན་གྱི་རིང་ཚད་འཇལ་སྟངས། ཚད་ལྡན་གྱི་རིང་ཚད་འཇལ་སྟངས་ལ་ཡ་ཨ་ནི་ཡོ་བྱད་མང་པོ་ཅིག་ཡོད་པ་འདྲ་མི་འདྲ། ཡོ་བྱད་དེ་ཐིག་ཤིང་སྟོན་བཞག་དེ་ནས་ཐིག་ཤིང་ཚད་ག་འདྲ་འཇལ་འདུག་གཟིགས་དང་། འདི་པར་དེ་གའི་ནང་གཟིགས་དང་། མི་འོག་འོག་དེ་གཟིགས་དང་། ཀི་ལོ་མི་ཊར་བྲིས་བཞག་ཀི་ལོ་མི་ཊར་དེ་ལྡི་ལི་ནས་ཨག་ར་བར། བར་དུ་ལ་ཡ་རྒྱང་ཚད་དེ་ཀི་ལོ་མི་ཊར་ནང་ཚད་འཇལ་དགོས་འདུག་ཨ། བྱས་ཙང་འདི་པར་དེ་ལ་གཟིགས། འདིའི་ཁ་ལ་ཡ། འཕྲུལ་ཆས་ཁ་ཤས་ཤིག་ཡང་འདི་གཟིགས་དང་། ད་དེ་ལ་ཡ་རིང་ཚད་འཇལ་གྱི་ཡོ་བྱད་དེ་གས་གཟིགས་དང་། ཁྱེད་རང་གིས་ཡོ་བྱད་དེ་འདྲ་གཟིགས་མྱོང་ཡོད་བ། ཐིག་ཤིང་དུས་རྟག་ཏུ་བེད་སྤྱོད་བྱེད་ཀྱི་ཡོད་བ། ཨ་ནི། ཡོ་བྱད་འདི་ནི་ཚེམ་པོ་ལག་པ་ལ་འདུག་བ་དེ་འདྲས། འདི་ཁྱེད་རང་གིས་གཟིགས་མྱོང་ཡོད་ཀྱི་རེད་ཟེར་ཏེ་ལྕགས་ཐིག་ཤིང་རིང་པོ་ཞིག་འདུག་བ། ད་འདི་གས་ག་རེ་ཞུས་པ་ཡིན་ན། ཨ་ལས་དང་པོ་ང་ཚོ་ཐིག་ཤིང་སྒང་ལ་སྐད་ཆ་བཤད་ཀྱི་ཡིན་ད། དེ་ནས་འགོ་བཙུགས་འདུག་སྟེ། ཐིག་ཤིང་ཚད་རྒྱབ་དུས་ང་ཚོ་དེ་ཐིག་ཞིག་འདུག་བ། ཐིག་དེ་ནས་འགོ་བཙུགས་ནས་དེ་ནས་མར་རིང་ཚད་ཚད་འཇལ་ཡ་ལ་བེད་སྤྱོད་བྱེད་ཀྱི་ཡོད་བ། ད་མི་ལི་མི་ཊར་དང་སེན་ཊི་མི་ཊར་འདི་ཁྱེད་རང་གིས་ཐིག་ཤིང་སྒང་ལ་ངོས་བཟུང་བ་བྱས། འདི་བེད་སྤྱོད་ག་པར་བྱེད་ཀྱི་འདུག་གཟིགས་ཨ། ད་གལ་ཏེ་ང་ལ་ཡ་དངོས་པོ་འདི་འདྲ་ཅིག་ཡོད་པ་ཡིན་ན། འདི་དངོས་པོ་འདི་ལ་ཡ། མཐུག་ཚད་ཅིག་འདུག་ཨ། མཐུག་ཚད་འདི་ཚད་བརྒྱབ་པའི་སྐབས་ལ་ཁྱེད་རང་ག་རེ་བེད་སྤྱོད་བྱེད་ཀྱི་ཡིན་པས། སེན་ཊི་མི་ཊར་བེད་སྤྱོད་བྱེད་ཀྱི་ཡིན་པས། མི་ལི་མི་ཊར་བེད་སྤྱོད་བྱེད་ཀྱི་ཡིན་པས། དེ་གཟིགས་ཨ། ཐིག་ཤིང་དེ་ག་འདྲས་བཞག་འདུག་འདིའི་དངོས་པོ་འདིའི་མཐུག་ཚད་ག་ཚོད་རེད་འདུག་དེ་ཀློག་གནང་དང་། འདུག་ཚད་རྒྱག་དགོས་ཀྱི་རེད། ད་གལ་ཏེ་འདི་གི་རིང་ཚད་རྒྱག་དགོས་བྱུང་ན། ཡང་འདི་ཐིག་ཤིང་འདི་དེ་བཞག་དགོས་རེད་བ། ཐིག་ཤིང་བཞག་སྟངས་གཟིགས་དང་། ཨ་ནི་རིང་ཚད་ག་ཚོད་འདུག་སེན་ཊི་མི་ཊར་གཅིག་གཉིས། གསུམ་དང་ཕྱེད་ཀ་དང་ཚེག་གཅིག་ཚེག་བདུན་འདུག་ཨ། སེན་ཊི་མི་ཊར་གསུམ་དང་ཚེག་བདུན་འདུག་རིང་ཚད་འདུག་སེ་བྱེད་དགོས་རེད། ཤོག་གུ་འདིའི་རིང་ཚད་རྒྱག་དགོས་བྱུང་ན་ཁྱེད་རང་གིས་འདི་ནས་བྱས་ཐིག་ཤིང་བེད་སྤྱོད་བྱེད་ཀྱི་རེད་བ། ཐིག་ཤིང་འདུག་སེ་བཞག་ནས་སེན་ཊི་མི་ཊར་ག་ཚོད་འདུག་སེན་ཊི་མི་ཊར་23་འདུག་བ། 23་ལྷག་འདུག་བ། བྱས་ཙང་སེན་ཊི་མི་ཊར་23་ལྷག་འདུག་ཚེག་ག་ཚོད་འདུག་ཡག་པོ་གཟིགས་དང་། འདུག་སེ་ཚད་རྒྱག་དགོས་རེད། ད་བྱས་ཙང་དངོས་པོ་འདྲ་མི་འདྲ་ཡོད་རེད། ཨ་ནི་ཚད་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་ཡིན་པས་འདི་ཁྱེད་རང་གིས་བསམ་བློ་བཏང་དགོས་རེད། ད་ང་ཚོའི་ཤོག་གྲངས་114། འདིའི་ཤོག་ངོས་སྒང་ལ་ཡ་བྲིས་བཞག་པ་འདི་ཐེངས་མ་གཅིག་ཀློག་གི་ཡིན་ད་གཟིགས་ཨ། སྨྱུ་གུ་སོགས་དངོས་པོ་ཆུང་ངུའི་རིགས་ཀྱི་རིང་ཚད་འཇལ་སྐབས་སེན་ཊི་མི་ཊར་བེད་སྤྱོད་དགོས་པ་དང་། ཁང་པ་དང་ཅོག་ཙེ་སོགས་ཀྱི་མཐོ་ཚད་དང་རིང་ཚད་འཇལ་སྐབས་མི་ཊར་བེད་སྤྱོད་དགོས་ཅེས། ས་གནས་གཅིག་ནས་གཞན་དབར་གྱི་བར་ཐག་འཇལ་སྐབས་ཀི་ལོ་མི་ཊར་བེད་སྤྱོད་གཏོང་གི་ཡོད། བྱས་ཙང་ཁྱེད་རང་གིས་སེན་ཊི་མི་ཊར། མི་ཊར། ཀི་ལོ་མི་ཊར་འདི་གས་བེད་སྤྱོད་ག་པར་ག་པར་བྱེད་ཀྱི་ཡོད་མེད་དེ་མཁྱེན་པ་གནང་ཨ། ད་འདི་འོག་དེ་གཟིགས་དང་། མི་ཊར་གཅིག་ལ་སེན་ཊི་མི་ཊར་100་ཡོད་བྲིས་འདུག་ཨ། འདི་འོག་དེ་ག་བྲིས་འདུག་མི་ཊར་གཅིག་དང་ཌེ་སི་མི་ཊར་10། ཌེ་སི་མི་ཊར་10་འདི་ཁྱེད་རང་གིས་མི་ཊར་གཅིག་ནང་ཌེ་སི་མི་ཊར་10་ཡོད་ཟེར་བ་རེད་ད། མི་ཊར་གཅིག་ལ་སེན་ཊི་མི་ཊར་100་ཡོད་པ་མཁྱེན་གྱི་ཡོད་བ། བྱས་ཙང་འདི་དུམ་བུ་10་ལ་བགོ་བཤའ་བརྒྱབ་པ་ཡིན་ན་ཨ་ནི་ཌེ་སི་མི་ཊར་རེ་རེ་ཆགས་ཀྱི་ཡོད་རེད། ད་དེ་མདོར་བསྡུས་ནས་བྲིས་པ་ཡིན་ན་མི་ཊར་གཅིག་ཌེ་སི་མི་ཊར་10། འདི་ཀློག་སྟངས་འདུག་སེ་ཀློག་དགོས་རེད། ད་གསུམ་པ་དེ་གཟིགས་ཨ། ཀི་ལོ་མི་ཊར་གཅིག་དང་། ཀི་ལོ་མི་ཊར་གཅིག་ནང་ལ་མི་ཊར་ག་ཚོད་འདུག་མི་ཊར་1000་འདུག་ཨ། བྱས་ཙང་ཁྱེད་རང་གི་སེམས་ལ་ཡ་ཀི་ལོ་མི་ཊར་དབྱིན་ཇི་ནང་ལ་བྲིས་འདུག་ཨ། འདི་གས་མདོར་བསྡུས་པ་ཅིག་བྲིས་ན་འདུག་སེ་བྲིས་ནས་འགྲིག་གི་ཡོད་རེད། འོག་དེ་གཟིགས་དང་། རིང་ཚད་ཀྱི་ཚད་ལྡན་ཚད་གཞི་དང་ཚད་ལྡན་མིན་པའི་ཚད་གཞི་དབར་ལ་ཁྱད་པར་གང་འདུག་ལྟོས་བྲིས་འདུག་ཨ། ད་ཁྱེད་རང་ད་ལྟ་དེ་པར་ནང་ལ་ཡ། རྒན་ལགས་གཅིག་གིས་སོ་སོའི་སློབ་ཕྲུག་གི་གཟུགས་པོའི་རིང་ཚད་ཚད་འཇལ་གྱི་འདུག་ཨ། ད་གཟུགས་པོའི་རིང་ཚད་ཚད་འཇལ་བའི་སྐབས་ལ་ཡ་ཨ་ནི། ཁྱེད་རང་ཚོས་ མཐོ་བེད་སྤྱོད་བྱེད་ཡ་ཡོད་རེད། ཁྲུ་བེད་སྤྱོད་བྱེད་ཡ་ཡོད་རེད། ཨ་ནི་ཚད་ལྡན་ཚད་གཞི་བེད་སྤྱོད་བྱེད་ན་ཨ་ནི་ག་རེ་བེད་སྤྱོད་བྱེད་ཀྱིན་པས། མི་ཊར་བེད་སྤྱོད་བྱེད་ཀྱིན་པས། སེན་ཊི་མི་ཊར་བེད་སྤྱོད་བྱེད་ཀྱིན་པས། སོ་སོའི་གཟུགས་པོའི་མཐོ་ཚད་དེ་ག་འདྲས་འཇལ་གྱིན་པས། འདི་ཁྱེད་རང་གིས་དགོངས་པ་བཞེས་དགོས་ཀྱི་ཡོད་རེད། ཨ་ནི་གཟུགས་པོའི་མཐོ་ཚད་དེ་འཇལ་དགོས་ཀྱི་ཡོད་རེད། གཤམ་གྱི་སྦྱོང་ཚན་འདི་གའི་རྩིས་པས་བསྟན་པ་ནང་བཞིན་གནང་ཤོག་ཨ། 8.3 ལྗིད་ཚད་ཀྱི་ཚད་གཞི་དང་ཚད་འཇལ་བ་ཟེར་འདུག་བ། འདི་ང་ཚོ་ལྟ་གི་ཡིན་ད། ད་འདིའི་སློབ་ཚན་འདི་གི་ཤོག་ངོས་དེ་གཟིགས་དང་། ལྗིད་ཚད་ཀྱི་ཡོ་བྱད་ཁ་ཤས་ཤིག་སྟོན་འདུག་ཨ། དེ་ལས་ལྗིད་ཚད་དང་པོ་འདི་ང་ཚོའི་མིའི་གཟུགས་པོ་བཀྱག་ལྗིད་ཁོག་བཀྱག་དེ་རེད་འདུག་ཨ། གཉིས་པ་དེ་ང་ཚོ་ཚོང་ཁང་ནང་ལ་ཡ། ཅ་ལག་ཉོ་བའི་སྐབས་ལ་ཡ། འདི་བེད་སྤྱོད་བྱེད་ཀྱི་འདུག་ཨ། གསུམ་པ་དེ་གཟིགས་དང་། དེ་ཡང་ལྗིད་ཁོག་བཀྱག་ཡས་ཀྱི་ཡོ་བྱད་ཅིག་རེད། གྲོ་ཞིབ་རྩ་རེ་ཆེན་པོ་དེ་འདྲ་བཀྱག་དགོས་བྱུང་ན་འདི་བེད་སྤྱོད་བྱེད་ཀྱི་འདུག་ཨ། ད་འདི་འོག་དེ་ལ་ཡ་ཡིག་ཕྲེང་ག་རེ་བྲིས་འདུག་ཀི་ལོ་གྷ་རམ་བྲིས་འདུག་ཨ། ཀི་ལོ་གྷ་རམ་1་དང་ག་རེ་གཅིག་པ་རེད་འདུག་གྷ་རམ་1000་གཅིག་པ་རེད་འདུག་ཨ། ཚད་འཇལ་བའི་སྐབས་ལ་ཡ་ཀི་ལོ་གྷ་རམ་དང་གྷ་རམ་དང་དེ་འདྲ་བེད་སྤྱོད་བྱེད་ཀྱི་འདུག་ཨ། བྱས་ཙང་ཁྱེད་རང་གིས་ག་རེ་སེམས་ལ་ག་རེ་བཞག་དགོས་འདུག་ཀི་ལོ་གྷ་རམ་1། གྷ་རམ་1་ལ་གྷ་རམ་1000་ཡོད། དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་ན་ཨ། འོ་དེ་ལ་ཡ། ཨིན་ཇི་ནང་ལ་བྲིས་འདུག་ཨ། kg་བྲིས་འདུག་ཨ། ཨ་ནི་དེ་ལ་ཕར་ཕྱོགས་དེ་g་བྲིས་འདུག་ཨ། kg་དེ་འདྲའི་གཅིག་ལ་གྷ་རམ་དེ་འདྲའི་1000་ཡོད། ཟེར་བ་ད་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་། དེ་འོག་གི་ཡིག་ཕྲེང་དེ་ཀློག་གི་ཡིན་ད། གཤམ་གྱི་དཔེ་མཚོན་ལྟར་འཛིན་ཆས་ཁག་ཅིག་གིས་ལྗིད་ཚད་ཚོད་དཔག་བྱེད་ཐུབ་པ་རྣམས་བྲིས་འདུག་ཨ། དེ་འོག་ལ་ཡ། དེ་སློབ་ཕྲུག་ཁ་ཤས་ཀྱིས་སོ་སོའི་ངོས་ནས་ག་རེ་གསུངས་འདུག་སློབ་དེབ་འདི་ཡི་ལྗིད་ཚད་གྷ་རམ་750་ཙམ་རེད། ཁོས་ཚོད་དཔག་བྱས་འདུག་ཨ། ད་དེ་གཉིས་པ་དེ་གཟིགས་དང་། ཁྱེད་ཀྱི་ལྗིད་ཚད་ལ་ཀི་ལོ་གྷ་རམ་ག་ཚོད་ཡིན་ནམ། བསམ་བློ་ཞིག་བཏང་གི་འདུག་ཨ། གསུམ་པ་དེ་གཟིགས་དང་། ངའི་ལྗིད་ཚད་ལ་ཀི་ལོ་གྷ་རམ་20་ཙམ་རེད། བུ་མོ་དེས་སོ་སོའི་གཟུགས་པོའི་ལྗིད་ཚད་ཚོད་དཔག་གནང་འདུག་ཨ། ད་མཐའ་མ་དེ་གཟིགས་དང་། ངའི་དཔེ་ཁུག་འདིར་ལྗིད་ཚད་གྷ་རམ་970་ཙམ་མེད་དམ། ད་གི་ཚོད་དཔག་བྱེད་ཀྱི་འདུག་ཨ། བྱས་ཙང་ཁྱེད་རང་ངོས་ནས་ལྗིད་ཚད་ཀྱི་སློབ་ཚན་སྦྱངས་པའི་སྐབས་ལ་དངོས་པོ་ག་རེ་ཡིན་ནའི། འཛིན་གྲྭའི་ནང་གི་དངོས་པོ་ག་རེ་ཡིན་ནའི་དང་པོ་ལྗིད་ཚད་འདི་གི་ཆ་ཚང་ལ་སོ་སོའི་ངོས་ནས་ཚོད་དཔག་ཞིག་གནང་དང་། ཨ་ནི་ཚོད་དཔག་གནང་ཚར་བའི་རྗེས་ལ་ཨ་ནི་ཡོ་བྱད་བེད་སྤྱོད་བྱས་ནས་ཨ་ནི་ལྗིད་ཚད་འཇལ་དགོས་ཀྱི་རེད། ད་འདི་ད་ལྟ་དེ་ང་ཚོས་ཀྱི་བྱེད་སྒོ་ཞིག་གནང་གི་ཡིན་ད་གཟིགས་ཨ། ད་དེ་གཟིགས་དང་། འདི་ལྗིད་ཁོག་བཀྱག་གི་ཡོ་བྱད་ཅིག་རེད་བ། དེ་གཟིགས་དང་། འདི་ཡང་ལྗིད་ཁོག་བཀྱག་ཡོ་བྱད་ཅིག་རེད་བ། འདི་ཚོ་མི་ལྗིད་ཁོག་དངོས་པོ་ལྗིད་ཁོག་ཆེན་པོ་ཚོ་བཀྱག་ཡ་ལ་འདི་བེད་སྤྱོད་བྱེད་ཀྱི་འདུག་བ། རེད་བ། ད་དངོས་པོ་ལྗིད་ཁོག་དེ་ཞེ་པོ་མེད་པ་དེ་ཚོ་དུ་བ་བཀྱག་གི་རེད། བྱས་ཙང་ངས་ཁྱེད་རང་ཚོ་ལ་ཡ་དེ་དངོས་པོ་ཁག་གསུམ་བཞག་ཡོད་དེ། དངོས་པོ་དང་པོ་དེ་བྱས། གཉིས་པ་དེ་བྱས། གསུམ་པ་དེ་བྱས། ཁྱེད་རང་ངོས་ནས་དེ་ལ་ཡ་གྷ་རམ་ག་ཚོད་ཡོད་ས་རེད། ཚོད་དཔག་ཞིག་གནང་དང་། རེད་བ། ཨ་ནི་དངོས་པོ་དང་པོ་འདི་བྱས། གཉིས་པ་འདི་རེད། དེ་ལ་ཡ་གྷ་རམ་ག་ཚོད་ཡོད་ས་རེད། ཚོད་དཔག་ཅིག་གནང་། དེ་ནས་ཆུ་ཏག་ཏག་གང་བླུགས་འདུག་ཨ། དེ་ལ་ཡ་ལྗིད་ཚད་ག་ཚོད་ཡོད་ས་རེད། ཚོད་དཔག་ཞིག་གནང་དང་། ཚོད་དཔག་གསུམ་དེ་སོ་སོའི་ངོས་ནས་གནང་གྲུབ་པ་གནང་ཨ། ད་ཚོད་དཔག་རྗེས་ལ་ཡ་ཨ་ནི་གཞི་ནས་ང་ཚོ་ག་རེ་བང་རིམ་བྱས་ནས་ལྗིད་ཁོག་བཀྱག་གི་ཡིན་ད། དེ་གཟིགས་དང་། འདི་ཀླད་ཀོར་སྒང་དེ་འདུག་ཨ། ད་ངས་ཅ་ལག་དེ་བླུགས་པ་དང་ཨ་ནི་འདི་འགུལ་སྐྱོད་བཏང་གི་རེད། ད་འགུལ་སྐྱོད་ག་འདྲས་བཏང་གི་འདུག་གཟིགས་ཨ། ཅ་ལག་བླུགས་སོང་ཨ། ད་དེ་མདའ་འདི་མར་ཕྱིན་འདུག་ཨ། མདའ་འདི་ག་པར་སྟོན་གྱི་འདུག་ཀླད་ཀོར་ནས་250་བར་དུ་ཏག་ཏག་ཕྱེད་ཀ་ཏག་ཏག་རེད་ཤག་བྱས་ཙང་250་ཕྱེད་ཀ་བཏང་པ་ཡིན་ན་ག་ཚོད་རེད། ཁྱེད་རང་གིས་དངོས་པོ་འདིའི་ལྗིད་ཚད་གྷ་རམ་125། ད་འདི་བཀྱག་པའི་སྐབས་ལ་ད་ཁྱེད་རང་གིས་འོ་དེ་གཟིགས་དང་། མདའ་འདི། ད་ཅི་མདའ་འདི་ཀླད་ཀོར་སྒང་དེ་ཡོད་རེད་བ། ད་མདའ་འདི་ག་པར་སླེབས་འདུག 500འི་སྒང་དེ་ཏག་ཏག་སླེབས་འདུག་ཨ། 500འི་སྒང་དེ་སླེབས་དུས། དེའི་ལྗིད་ཚད་ག་ཚོད་ཡིན་ཟེར་གྱི་ཡོད་རེད། ཀི་ལོ་1་ལ་གྷ་རམ་1000་ཡོད་པ་ཧ་གོ་གི་ཡོད་པ། བྱས་ཙང་དེ་ལ་གྷ་རམ་500་ཡོད་ན། དེའི་ལྗིད་ཁོག་དེ་ཀི་ལོ་1་གི་ག་ཚོད་རེད། ཀི་ལོ་1་གི་ཕྱེད་ཀ་རེད་བ། གྷ་རམ་500་ལ་ཀི་ལོ་1་གི་ཕྱེད་ཀ་ཟེར་གྱི་རེད་བ། དེ་གྷ་རམ་500་འདུག་ད་འོ་ན་ཅ་ལག་གསུམ་པ་དེ། དངོས་པོ་གསུམ་པ་དེ་ཁྱེད་རང་གིས་ཚོད་དཔག་གནང་ཡོད་ཀྱི་རེད། ག་ཚོད་བྲིས་ཡོད་ན། ད་ང་བཀྱག་གི་ཡིན་ད། ད་ལྟ་མ་བཀྱག་གོང་ནས་ཁྱེད་རང་གིས་མ་གི་རྒྱ་མའི་སྒང་དེ་ལ་ཡ་ཀླད་ཀོར་སྒང་བསྡད་འདུག་བསྡད་མི་འདུག་གཟིགས་ཨ། བྱས་ཙང་ད་ང་ མཆུ་དེ་འདུག་བཞག་པ་དང་མདའ་དེ་འགྱུར་བ་ཐེབས་ཀྱི་འདུག་ཨ། ད་མདའ་ག་པར་སླེབས་འདུག་མདའ་དེ་ག་རེ་ཚོད་སྟོན་གྱི་འདུག་དེ་ཀླད་ཀོར་བྱས། དེ་ནས་250། 250སྒང་ལ་ཡང་བསྐྱར་250བསྡོམས་ཏེ་500ཆགས་འདུག་ཨ། 500འི་རྗེས་ལ་ག་རེ་འདུག་དེ་ཨང་ཀི་750འདུག་ཨ། 750སྒང་ལ་250བསྡོམས་ན་ག་ཚོད་རེད། ཀི་ལོ་1རེད་བ། ག་རམ་1000ཆགས་ཀྱི་རེད་བ། བྱས་ཙང་ཀི་ལོ་1ཟེར་གྱི་རེད་བ། བྱས་ཙང་ད་ལྟ་དངོས་པོ་འདི། མཆུ་འདི་ལ་ཡ་ག་ཚོད་འདུག་ཟེར་ན་ཀི་ལོ་1ཏག་ཏག་འདུག་བྱས་ཙང་ང་ཚོས་ལྗིད་ཚད་བརྒྱབ་པའི་སྐབས་ལ་ཡ་བྱེད་སྒོ་གནང་སྟངས་འདུག་སེ་གནང་དགོས་ཀྱི་རེད། གཤམ་གྱི་སྦྱོང་ཚན་འདི་གའི་རྩིས་པས་བསྟན་པ་ནང་བཞིན་གནང་ཤོག་ཨ། 8.4ཤོང་ཚད་ཀྱི་ཚད་གཞི་དང་ཤོང་ཚད་འཇལ་བ་ཟེར་བྲིས་འདུག་ཨ། ད་ང་ཚོས་ཨ་ལས་དེ་ཤོང་ཚད་ག་འདྲས་འཇལ་གྱི་ཡོད་མེད་ཅིག་ལྟ་གི་ཡིན་ད། ད་ངའི་འཁྲིས་ལ་ཡ་ཡོ་བྱད་ཁག་གཉིས་ཤིག་འདུག་ཨ། དེ་ཡག་པོ་གཟིགས་དང་། དེ་ལ་ཡ་ཚད་ཅིག་བྲིས་འདུག་ཨ། ཚད་དེ། ཚད་དེ་ལ་ཡ་མི་ལི་ལི་ཊར་བྲིས་འདུག་ཨ། དེ་ནང་བཞིན། དེ་ཡང་མི་ལི་ལི་ཊར། ཡིན་ནའི་དེ་མི་ལི་ལི་ཊར་100བྱས་པ་དེ་རེད། མི་ལི་ལི་ཊར་100བྱས་པ། འདི་མི་ལི་ལི་ཊར་250བྱས་པ་དེ་རེད། 250བྱས་དེ་བྲིས་འདུག་ཨ། 250བྱས་པ་དེ་རེད། མི་ལི་ལི་ཊར་ཟེར་དེ། མི་ལི་ལི་ཊར། རེད་བ། ད་ཡང་ངའི་ལག་པའི་ནང་ལ་ཡ་དེ་གཟིགས་དང་། ང་ཚོ་སློབ་མའི་གི་ཁ་གཅོད་སྒང་ལ་ཡ་འདི་འདྲས་ཤིག་དགའ་གི་འདུག་ཨ། ད་སློབ་མའི་གི་ཁ་གཅོད་སྒང་ལ་ཡ། ཁ་གཅོད་འདི་འདྲས་ཤིག་ཡོད་རེད། ད་དེ་ལ་རྟགས་མང་པོ་ཞིག་འདུག་ཨ། དེ་རྟགས་ཐིག་ལྗང་གུ་ཞིག་བྲིས་ཤག་ཐིག་སེར་པོ་ཞིག་བྲིས་ཤག་ཐིག་དམར་པོ་ཞིག་བྲིས་འདུག་ཨ། འདི་གས། འདི་མང་ཉུང་མཚོན་གྱི་ཡོད་རེད། ཐིག་ལྗང་གུ་འདི་གིས་མི་ལི་ལི་ཊར་2དང་ཕྱེད་ཀ་ཐིག་སེར་པོ་འདི་གིས་མི་ལི་ལི་ཊར་5བྱས། ཐིག་དམར་པོ་འདི་གིས་མི་ལི་ལི་ཊར་ཨ་ནི་10མཚོན་གྱི་ཡོད་རེད། བྱས་ཙང་འདི་སྨན་དང་འདི་འདྲའི་ཚད་བརྒྱབ་དུས་ག་ནས་ཚད་རྒྱག་ཡག་གི་ཡོ་བྱད་འདི་བེད་སྤྱོད་བྱེད་ཀྱི་འདུག་ཨ། ད་ང་ཚོས་ཆུ་དང་འདི་འདྲའི་ཚད་བརྒྱབ་པའི་སྐབས་ལ་ང་ཚོས་ཡོ་བྱད་འདི་བེད་སྤྱོད་བྱེད་ཀྱི་རེད་བ། དེ། སྣུམ་དང་ཆུ་དང་འོ་མ་དང་དེ་འདྲ་བེད་སྤྱོད་བྱེད་པའི་སྐབས་ལ་ཨ་ནི་ང་ཚོས་ཚད་གཞི་ག་རེ་བེད་སྤྱོད་བྱེད་ཀྱི་རེད། ལི་ཊར་བེད་སྤྱོད་བྱེད་ཀྱི་རེད་བ། ལི་ཊར། དེ་སྲིད་དང་ལི་ཊར། ལི་ཊར་བེད་སྤྱོད་བྱེད་ཀྱི་རེད་བ། ད་ལི་ཊར་1དང་མི་ལི་ལི་ཊར་1བར་དུ་ལ་ཡ་འབྲེལ་བ་ག་ཡོད་རེད། ཁྱད་པར་ག་ཚོད་ཡོད་རེད་ཅིག་ལྟ་གིན་ད། དེ་གཟིགས་ཨ། ང་ཚོ་ཁྱེད་རང་ཚོས་འདི། ཆུ་བླུགས་ས་འདི་མང་པོ་མཐོང་མྱོང་ཡོད་བ། ད་འདི་ནང་ལ་ཡ་ཆུ་ག་ཚོད་འགྲོ་གི་འདུག་ལྟ་གིན་ད། ད་དེ། ཆུ་250བྱས་པ། མི་ལི་ལི་ཊར་250བྱས་པ་ཅིག་ངས་ཚད་འཇལ་སོང་ཨ། ད་འདི་ཤེལ་དམ་འདི་ནང་ལ་བཅུག་བླུགས། ད་250བྱས་པ་དེ་འདྲ་ག་ཚོད་དགོས་རེད། འདི་ནང་འདི་ཁེངས་པ་བྱས་པ་ལ་250བྱས་པ་ག་ཚོད་འགྲོ་གི་འདུག་ལྟ་གིན་ད། དེ་250བླུགས་ཚར་སོང་ཨ། ད་ཡང་བསྐྱར་250བླུགས་ཡིན་ད། ད་མི་ལི་ལི་ཊར་250བྱས་པ་གསུམ་པ་དེ་བླུགས་ཡིན་ད། ད་དེ་གཟིགས་དང་། 250བྱས་པ་དེ་འདྲས་ངས་གསུམ་བླུགས་ཚར་སོང་ཨ། ཆུ་ག་པར་སླེབས་འདུག་ད་250བྱས་པ། ཐ་མ་དེ་བླུགས་ན་ག་པར་སླེབས་ཀྱི་འདུག་ཆུ་དེ་སླེབས་སོང་ཨ། བྱེད་དུས་250བྱས་པ་དེ་འདྲས་ངས་བཞི་བླུགས་ནི། ཆུ་དེ་མང་ཉུང་དེ་སླེབས་སོང་། 250བྱས་པ་བཞི་ག་ཚོད་རེད་བསྡོམས་དང་། 250བྱས་པ་གཉིས་ཀྱིས་500བྱས། 250བྱས་པ་གསུམ་གྱིས་750བྱས། འདིའི་ཁར་ཡང་བསྐྱར་250ཅིག་བསྡོམས་དང་། ཆ་ཚང་བསྡོམས་ན་ག་ཚོད་བྱུང་སོང་། མི་ལི་ལི་ཊར་1000བྱུང་སོང་ཨ། བྱས་ཙང་མི་ལི་ལི་ཊར་1000གི་ག་རེ་རེད། ལི་ཊར་1རེད། ལི་ཊར་1། མི་ལི་ལི་ཊར་1000ལ་ལི་ཊར་1། མི་ལི་ལི་ཊར་1000ལ་ལི་ཊར་1། ད་ངས་དེ་ཤུགས་ཤིག་སྟོན་གྱི་ཡིན་ད། དེ་གཟིགས་དང་། ཆུ་མང་ཉུང་འདི་ལི་ཊར་1རེད། ལི་ཊར་1དང་མི་ལི་ལི་ཊར་1000། ང་ཚོས་བལྟས་ན་མི་ལི་ལི་ཊར་1000བླུགས་ཡིན་པ། བྱས་ཙང་ལི་ཊར་1གི་ཚད་འདི་རེད། ད་ཁྱེད་རང་གིས་མ་གིའི་ཤོག་ངོས་སྒང་ལ་ཡ་གཟིགས་དང་། ཤོང་ཚད་འཇལ་བྱེད་ཡོ་བྱད་མང་པོ་ཞིག་བཀྲམ་བཞག་འདི་གའི་བེད་སྤྱོད་བྱས་ནས་ཁྱེད་རང་ངོས་ནས་ཨ་ནི། སྣོད་ཆེ་ཆུང་མང་པོ་ཅིག་ནང་ལ་ཡ། ཆུ་བླུགས། འདི་གའི་མི་ལི་ལི་ཊར་ག་ཚོད་དོ། འདི་གས་ལི་ཊར་ག་ཚོད་འདུག་ཁྱེད་རང་ངོས་ནས་བལྟས་དགོས་གོ། ད་གཟིགས་ཨ། ལི་ཊར་1་ལ་མི་ལི་ལི་ཊར་ག་ཚོད་བྲིས་འདུག 1000་བྲིས་འདུག་ཨ། ད་འདི་སེམས་ལ་ཡིན་གཅིག་མིན་གཅིག་བཞག་ན་ཨ། ད་མདོར་བསྡུས་ནས་བྲིས་ནས་ཨིན་ཇི་ནང་ལ་བྲིས་པ་ཡིན་ན། ལི་ཊར་1་མི་ལི་ལི་ཊར་1000་ཨིན་ཇི་ནང་ལ་འདུག་སེ་བྲིས་དགོས་གོ། ད་འདི་འོག་གི་ཡིག་ཕྲེང་འདི་ཀློག་དང་། གཤམ་གྱི་གཤེར་ཁུའི་སྣོད་ཁག་གི་ཤོང་ཚད་ཚོད་དཔག་གྱིས་དང་། དེ་ལ་ཡང་སྣོད་ག་ཚོད་སྣོད་འདྲ་མིན་གསུམ་སྤྲད་ཤག་སྣོད་དང་པོ་ནང་ལ་ཡང་ཆུ་མི་ལི་ལི་ཊར་ག་ཚོད་འགྲོ་གི་རེད། སྣོད་གཉིས་པ་ནང་ལ་ཡང་ཆུ་མི་ལི་ལི་ཊར་ག་ཚོད་འགྲོ་གི་རེད། སྣོད་གསུམ་པ་ནང་ལ་ཡང་ཆུ་མི་ལི་ལི་ཊར་ག་ཚོད་འགྲོ་གི་རེད། ཁྱེད་རང་ངོས་ནས་དང་པོ་ཚོད་དཔག་གནང་ཨ། ཚོད་དཔག་གནང་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་ངོས་ནས་ཚད་འཇལ་དགོས་ཀྱི་རེད། ད་འདི་འོག་ཡིག་ཕྲེང་འདི་ཀློག་གི་ཡིན་ད། གོང་གི་སྣོད་ནང་ཆུ་བླུགས་ཏེ་ཚད་ལྡན་ཚད་གཞིའི་ཐོག་འཇལ་བ་དང་། ཐོག་མའི་ཚོད་དཔག་དང་ཤོང་ཚད་དངོས་དབར་གྱི་ཧེ་བག་ཀྱང་འཚོལ་དགོས། ཁྱེད་རང་ངོས་ནས་དང་པོ་ཚོད་དཔག་ཞིག་གནང་ཡོད་པ། དེ་ནས་ཚད་དངོས་འཇལ་ཚར་བའི་རྗེས་ལ་ཁྱེད་རང་གི་ངོས་ནས་ག་རེ་འདུག་ཁྱེད་རང་ངོས་ནས་ཁྱད་པར་ག་རེ་འདུག་ཅིག་གཟིགས་ཨ། གཤམ་གྱི་སྦྱོང་ཚན་འདི་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། ད་སློབ་ཚན་འདིའི་རྗེས་ལ་ཡ་བྱེད་སྒོ་ཁག་གཉིས་གནང་ཤག་ངས་འདི་ནས་མར་ཅིག་ཀློག་གི་ཡིན་ད། བྱེད་སྒོ་དང་པོ། དུས་ཚོད་བརྩི་སྟངས། ཀ་པ། དགོས་ཆས། ཆུ་ཚོད་འགའ་ཞིག་ཤོག་བུ། སྨྱུ་གུ། ཅ་ལག་འདི་གའི་དགོས་ཀྱི་འདུག་ཨ། ད་ཁ་པ་དེ་གཟིགས་ཨ། དགེ་རྒན་གྱིས་སློབ་མ་རྣམས་སྡེ་ཚན་ཁག་ལ་བགོས་ཏེ་དགོས་ཆས་རྣམས་འགྲེམས་དགོས། ག་པ། སྡེ་ཚན་སོ་སོས་གཡས་ཀྱི་དཔེ་མཚོན་ལྟར་བྱེད་སྒོ་ཁག་ལ་ལན་རྒྱག་དགོས་པ་མ་ཟད་དྲིས་ལན་རྣམས་སྒྲོག་སྦྱང་བྱེད་དགོས། ད་དེ་ལ་ཡ་དཔེ་མཚོན་འདི་བྱུང་བ་གཟིགས་ཨ། ཀ་པ་དེ་ག་བྲིས་འདུག་བྱེད་སྒོའི་ལམ་ནས་སྔ་མོའི་དུས་ཚོད་ལྟ་སྟངས་དང་དེང་གི་དུས་ཚོད་ལྟ་སྟངས་ཀྱི་ཁྱད་པར་ཤེས་པར་བྱ། ཁ་པ་དེ་ལ་ཆུ་ཚོད་དང་སྐར་མ། སྐར་ཆ་གསུམ་གྱི་འབྲེལ་བ་ཇི་ལྟར་ཡིན་ནམ། ད་བྱེད་སྒོ་འདི་གི་དམིགས་ཡུལ་ཁག་གཉིས་བྲིས་འདུག་ཨ། བྱས་ཙང་དམིགས་ཡུལ་འདི་ལ་དཔག་པའི་ཁྱེད་རང་གིས་ཨ་ནི་བྱེད་སྒོ་འདི་གའི་གྲུབ་པ་གནང་དགོས་རེད། དེའི་པར་ནང་གཟིགས་དང་། དགོང་དྲོའི་གྲིབ་ནག་ཞོགས་པའི་གྲིབ་ནག་ཉི་མ་ཤར་བའི་སྐབས་ལ་ཡ་དགོང་དྲོའི་གྲིབ་ནག་ག་པར་སླེབས་ཀྱི་རེད། ཨ་ནི་ཞོགས་པའི་གྲིབ་ནག་ག་པར་སླེབས་ཀྱི་རེད། འདི་གས་ཁྱེད་རང་གིས་སོ་སོའི་ངོས་ནས་ཕྱི་ལོགས་ལ་ཡ་ཉི་མ་ཤར་བའི་སྐབས་ལ་ཡ་བྱེད་སྒོ་གནང་ན་འགྲིག་གི་རེད། ད་འདི་རྗེས་ལ་གཟིགས་དང་། ག་པ། ཉིན་ཞག་ལྔ་ལ་ཆུ་ཚོད་ག་ཚོད་ཡོད་དམ། ང་པ་འདི་ལ་ཡ། ཚོགས་ཐེངས་གཅིག་ལ་སྐར་མ་ག་ཚོད་ཡོད། ད་འདི་གའི་དྲི་བ་འདི་གའི་ལན་འདེབས་བྱེད་ཨ། ད་བྱེད་སྒོ་གཉིས་པ་དེ་གཟིགས་དང་། ཚད་འཇལ་སྟངས། དགོས་མཁོ་ག་རེ་འདུག་ཀ་པ་དེ་གཟིགས་ཨ། དགོས་ཆས། ཚད་འཇལ་ཡོ་བྱད་ཁག་ཅིག་ཤོག་བུ་དང་སྨྱུ་གུ་འདི་གས་དགོས་ཀྱི་འདུག་ཁ་པ་དེ་ལ་དགེ་རྒན་གྱིས་སློབ་མ་རྣམས་སྡེ་ཚན་ཁག་ལ་བགོས་ཏེ་དགོས་ཆས་རྣམས་འགྲེམས་དགོས། སྡེ་ཚན་སོ་སོས་རིང་ཚད། ལྗིད་ཚད། ཤོང་ཚད། ཚད་འཇལ་གྱི་བྱེད་སྒོ་སྤེལ་དགོས། ག་པ། ཚད་འཇལ་གྲུབ་རྗེས་སྡེ་ཚན་རེས་མོས་ཀྱིས་འཇལ་ཟིན་པའི་ཅ་དངོས་ཀྱི་མིང་དང་ཚད་གཞི། འཇལ་ཚད་བཅས་གསལ་བཤད་བྱེད་འཇུག་དགོས། བྱེད་སྒོ་གཉིས་པ་འདི་ཡག་པོ་ཞིག་ཀློག་ཨ་ནི་འདི་ཁྱེད་རང་བྱེད་སྒོ་གཉིས་པ་འདི་མ་བྱས་གོང་ནས་ཁྱེད་རང་གིས་རིང་ཚད། ཤོང་ཚད། ལྗིད་ཚད་འདི་གའི་ཚང་མ་འཇལ་ཡས་ཀྱི་ཡོ་བྱད་འདི་གའི་དང་པོ་གྲ་སྒྲིག་གནང་། ཨ་ནི་ག་རེ་ག་རེ་འཇལ་གྱི་ཡིན་པས་འདི་གའི་ཚང་མ་གྲ་སྒྲིག་ཡག་པོ་ཞིག་གནང་། ཨ་ནི་ཡོ་བྱད་འདི་གའི་བེད་སྤྱོད་བྱས་ནས་ཚད་ཡག་པོ་འཇལ་ཨ། ཚད་སྣ་ཚོགས་སློབ་ཚན་འདི་སྦྱངས་ཚར་བའི་རྗེས་ལ་ང་ཚོས་ཉུང་མཐའ་ལ་ཡིན་གཅིག་མིན་གཅིག་ག་རེ་ཤེས་པ་དགོས་ཀྱི་ཡོད་རེད། གཟིགས་ཨ། དང་པོ་འདི་ལ་ཡ། ཆུ་ཚོད་ཀློག་སྟངས། ཆུ་ཚོད་ཀློག་སྟངས་དེ་ཡང་། ཆུ་ཚོད་ཟིན་པར་སྐར་མ་དེ་ག་ཙམ་འདུག་ང་ཚོ་སྐད་ཆ་བཤད་ཀྱི་ཡོད་བ། ཡང་ཆུ་ཚོད་འདི་ཡོལ་ནས་སྐར་མ་དེ་ག་ཙམ་འདུག་སྐད་ཆ་བཤད་ཀྱི་ཡོད་བ། འོ་འདི་གའི་ཀློག་སྟངས་དེ་ཤེས་དགོས་ཀྱི་འདུག་དེ་ནས་ང་ཚོས་རིང་ཚད་སྦྱང་གི་ཡོད་བ། རིང་ཚད་ལ་ཡ་ཨ་ནི་ཚད་གཞི་ཁག་སེན་ཊི་མི་ཊར། མི་ཊར། ཀི་ལོ་མི་ཊར། དེ་གས་ཤེས་དགོས་ཀྱི་འདུག་དེ་ནང་བཞིན་ལྗིད་ཚད་ལ་ཡ་ག་རམ། ཀི་ལོ་ག་རམ། དེ་ཤེས་དགོས་ཀྱི་འདུག་དེ་ནས་ཤོང་ཚད་ལ་ཡ་མི་ལི་ལི་ཊར། ལི་ཊར། དེ་གས་ཀྱི་ཚད་གཞི་དེ་གས་ཡག་པོ་ཤེས་དགོས་ཀྱི་འདུག་ད་ཚད་གཞི་དེ་གས་ཡག་པོ་ཤེས་ཚར་བའི་རྗེས་ལ་ང་ཚོས་དེ་གས་གསུམ་ཆར་ལོག་རིང་ཚད། ལྗིད་ཚད། ཤོང་ཚད་དེ་གས་ཚང་མ་ལོག་གི་ཚད་གཞི་དེ་གས་ཀྱི་བེད་སྤྱོད་བྱེད་སྟངས་ཤེས་དགོས་ཀྱི་འདུག་དེ་ནས་གཉིས་པ་དེ་ག་རེ་ཤེས་དགོས་འདུག་ཚད་འཇལ་སྟངས་ཤེས་དགོས་འདུག་རིང་ཚད་འཇལ་སྟངས་ག་འདྲས་རེད། ལྗིད་ཚད་འཇལ་སྟངས་ག་འདྲས་རེད། ཤོང་ཚད་འཇལ་སྟངས་ག་འདྲས་རེད། ཚད་འཇལ་སྟངས་ཤེས་དགོས་འདུག་ད་གསུམ་པ་དེ་ལ་ག་རེ་ཤེས་དགོས་འདུག་ཚད་གཞི་ཁག་གི་འབྲེལ་བ། རོ། ཚད་གཞི་འདྲ་མི་འདྲ་མང་པོ་བྲིས་འདུག་བ། འདི་གའི་ཁག་གི་འབྲེལ་བ། དཔེར་ན་དེ་གཟིགས་ཨ། དང་པོ་དེ་ལ་ཡ་སེན་ཊི་མི་ཊར་དང་མི་ཊར་གྱི་འབྲེལ་བ། ཨ་ནི་ཀི་ལོ་མི་ཊར་དང་མི་ཊར་བར་དུ་འབྲེལ་བ། དེ་ནང་བཞིན་ཀེ་ཇི་དང་གྷི་རམ་གྱི་འབྲེལ་བ། ལི་ཊར་དང་མི་ལི་ལི་ཊར་གྱི་འབྲེལ་བ། རེད་བ། དེ་གའི་ཚང་མ་ལ་ང་ཚོས་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་འདུག་